བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མ་ས་ག་ཟླ་བའི་ཚེས་པ་4་དང་། ཕྱི་ལོ་2016་ལོའི་ཟླ་བ་ལྔ་པའི་ཚེས་པ་10་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་དུ་དད་ལྡན་མང་ཚོགས་ལ་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་བཀའ་དྲིན་སྩལ་བཞིན་པ་རེད། རྔ་པ་ཀིརྟི་དགོན་པའི་གྲྭ་པ་རྩོམ་པ་པོ་བློ་མིག་ལགས་ལ་ལོ་7་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་འདུག། དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སྦྲ་སིལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། བོད་ཀྱི་སྐད་ཡིག་དང་ནང་དོན་རིག་པ་སྦྱང་འདོད་ཡོད་མཁན་ཚོ་ལ་གཏམ་བཟང་ཞིག་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་དུ་དད་ལྡན་མང་ཚོགས་ལ་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་བཀའ་དྲིན་སྩལ་བཞིན་པ་རེད་འདུག། ཆོས་འབྲེལ་དེ་རིང་ནས་དབུ་འཛུགས་ཀྱིས་ཚེས་པ་13་བར་གནང་གི་འདུག། ཚེས་པ་13་ཉིན་དད་ལྡན་ཆོས་ཞུ་བ་ཚོ་ལ་འཇམ་དཔལ་དབྱངས་ཀྱི་རྗེས་གནང་ཡང་སྩལ་རྒྱུ་རེད་འདུག། ཁུ་ནུ་བླ་མ་རིན་པོ་ཆེ་གིས་བཀའ་གནང་གི་ཡོད། ཨ་ནི་ཕལ་ཆེར་ད་དུས་རབས་བརྒྱད་པའི་ནང་ལ་ཨ་ནི་ད་ཞི་བ་ལྷས་སྤྱོད་འཇུག་མཛད་བྱས་ཡིན་པ་རེད། དེ་དང་ད་སྤྱོད་འཇུག་མཛད་པ་དེ་ནས་ད་དུས་རབས་བརྒྱད་པའི་ནང་ལ་ད་སྤྱོད་འཇུག་མཛད་པ་དེ་ནས་དུས་ད་ལྟ་བར་དུ་ཨ་ནི་བློ་སྦྱོང་གི་ད་གདམས་ངག་ད་འདི་ལས་ལྷག་པ་ད་སྔར་ཡང་བྱུང་ཡོད་མ་རེད། ད་མ་འོངས་པ་ལ་ཡིན་ནའི་ཁག་པོ་རེད་ཟེར་དེ་འདྲ་གསུང་གི་ཡོད། དེ་དངོས་གནས་བདེན་པ་རེད་ད། མགོན་པོ་མཆོག་ཁ་སང་ས་གནས་ཀྱི་ཧ་ནེ་ད་གནམ་ཐང་དུ་ཞབས་སོར་འཁོད་འདུག། ཉིན་དེར་ཉི་ཧོང་རྒྱལ་ཡོངས་ཀྱི་གསར་ལས་ཁང་ཞིག་གི་བཅར་འདྲིའི་ལེ་ཚན་ཞིག་གི་ཐོག་ལ་དབུ་བཞུགས་མཛད་དེ། བོད་ནང་གི་ད་ལྟའི་གནས་སྟངས་དང་བོད་ཀྱི་གནད་དོན་སེལ་ཐབས། དེ་བཞིན་སྐུའི་ཡང་སྲིད་སོགས་ཀྱི་གནད་དོན་དང་འབྲེལ་བའི་དྲི་བར་བཀའ་ལན་སྩལ་འདུག། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་གྲྭ་པ་རྩོམ་པ་པོ་ཇོ་བློ་བཟང་འཇམ་དབྱངས་སྨྱུག་མིང་ལ་བློ་མིག་ཟེར་བར་རྒྱ་ནག་གཞུང་གིས་ལོ་7་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག། རང་ལོ་28་ཡིན་པ་དགེ་འདུན་པ་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་དང་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཉེས་འཛུགས་འོག་ཁྲིམས་ཐག་བཅད་པ་ཞིག་རེད་འདུག། དགེ་འདུན་པ་ཁོང་དེ་སྔོན་ཕྱི་ལོ་2015་ལོའི་ཟླ་བ་བཞི་པའི་ཚེས་པ་17་མཚན་གྱི་ཆུ་ཚོད་11་དང་ཕྱེད་ཀ་ཙམ་ལ་རྔ་པ་རྫོང་ཁག་གི་སྲང་ལམ་ཞིག་ནས་ཉེན་རྟོག་པས་བཙན་ཁྲིད་ཀྱིས་བཀག་ཉར་བྱས་པ་ནས་ལོ་གཅིག་ལྷག་ཐག་གཅོད་གང་ཡང་མ་བྱས་པར་བཀག་ཉར་ཁང་དུ་མནར་གཅོད་མྱོང་དགོས་བྱུང་ཡོད་པ་རེད་འདུག། ཁོང་གི་ཕ་ཡུལ་ནི་རྔ་པ་རྫོང་རྨེ་རུ་མ་ཡུལ་ཚོའི་རུ་ཆེན་གསུམ་པའི་ཇོ་ཚང་ནས་ཡིན་ཞིང་། ཕ་མིང་ལ་ཇོ་རྡོར་དང་མ་མིང་ལ་འཛམ་དཀར་ཞུ་གི་འདུག། ཁོང་ཆུང་ཆུང་སྐབས་ནས་རྔ་པ་ཀིརྟི་དགོན་པར་གྲྭ་པ་བྱས་ཏེ་དེང་སྐབས་ཕར་ཕྱིན་འཛིན་གྲྭ་ཡིན་པ་དང་། དེ་སྔོན་གསེར་རྟ་བླ་རུང་སྒར་དང་ནུབ་བྱང་མི་རིགས་སློབ་ཆེན་སོགས་སུ་ཟུར་ཞུགས་ཀྱིས་ཐུན་མོང་རིག་གནས་སོགས་ལ་སློབ་སྦྱོང་བྱེད་མྱོང་ཡོད་ཅིང་། གཏམ་བཤད་ཀྱི་བྱེད་སྒོ་མང་པོར་ཞུགས་མྱོང་ཡོད་པ་མ་ཟད། རྒྱུན་དུ་སྤྱི་ཚོགས་དཔྱད་བརྗོད་ཀྱི་རྩོམ་ཡིག་ཁ་ཤས་ཀྱང་བྲིས་ཡོད་འདུག་ལ། ན་བུན་སེར་པོའི་འཕྱུར་སྟངས་ཞེས་པའི་སྙན་དེབ་ཞིག་ཀྱང་པར་སྐྲུན་བྱས་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སྦྲ་སིལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་ནང་། སྦེལ་ཇམ་གྱི་ལས་གཉེར་ཐོངས་མཆན་ཐོན་ཚེས་སམ་ཕྱི་ལོ་2016་ལོའི་ཟླ་བ་བདུན་པའི་ཚེས་པ་1་དེ་ཉིན་གང་སྔ་ནས་ལས་བཅར་ཞུ་འཐུས་དགོས་པ་ཕེབས་འདུག། བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དེ་སྔོན་ཕྱི་ལོ་1997་ལོ་ནས་2001་བར་ལྷོ་ཨ་ཧྥེ་རི་ཀ་དང་། 2001་ནས་2005་བར་པེ་རིས་དང་སྦྲ་སིལ་བཅས་ཀྱི་སྐུ་ཚབ་དོན་གཅོད་གནང་མྱོང་ཡོད་པ་རེད། ཕྱི་ལོ་2013་ལོའི་ཟླ་བ་གཉིས་པ་ནས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེའི་ཐུགས་འགན་བཞེས་བཞིན་པ་དང་། དེ་སྔོན་མ་སུ་རི་བོད་ཁྱིམ་དྲུང་ཆེ་དང་། སྦེང་ལོར་ལྷོ་སྤྱི་སོགས་འདས་པའི་ལོ་35་ལྷག་གི་རིང་བོད་མིའི་སྒྲིག་འཛུགས་ནང་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པ་རེད། སྦྲ་སིལ་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་རྩ་དགོངས་ཞུས་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་གསུམ་པ་དེ་རིང་མིན་སྤྱི་ཟླ་བདུན་པའི་ཚེས་པ་1་ནས་སྤྱི་ཟླ་12་ཀྱི་ཚེས་པ་31་བར་གནང་རྒྱུ་རེད་འདུག། ཟླ་བ་དྲུག་གི་ཟབ་སྦྱོང་དེ་བཞིན་རྒྱ་གར་ལྷོ་ཕྱོགས་ཧུན་སུར་དཔལ་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭར་གནང་གི་ཡོད་པ་དང་། འདི་ལོ་སློབ་མ་25་ལ་ཟབ་ཁྲིད་འདིའི་གོ་སྐབས་གནང་རྒྱུ་རེད་འདུག། ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཕྱི་ལོ་2014་ལོ་ནས་བཟུང་བོད་རིགས་སློབ་ཕྲུག་ཚོ་ལ་ཟླ་བ་དྲུག་རིང་གི་བོད་ཀྱི་སྐད་ཡིག་དང་རིགས་ལམ་མམ་མཚན་ཉིད་གཞུང་ཆེན་བཀའ་པོད་ལྔའི་སྙིང་དོན་བཅས་པ་ངོ་སྤྲོད་སློབ་ཁྲིད་ཀྱི་ལས་རིམ་འདི་གནང་བཞིན་པ་རེད་འདུག། ང་ཚོ་སྤྱིར་བཏང་གཟུགས་པོ་ཕྲན་བུ་མི་བདེ་བ་བྱུང་དུས་གཞི་ནས་འཕྲོད་བསྟེན་ཐོག་ལ་བསམ་བློ་འཁོར་གྱི་ཡོད། དངོས་གནས་བྱས་ན་དུས་རྒྱུན་ནས་ཟས་བཅུད་བསྟེན་སྟངས་དང་གཟུགས་པོར་བཅའ་ཁ་བྱེད་རྒྱུའི་ཐོག་ལ་དོ་སྣང་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན། བྱས་ཙང་དེ་རིང་ང་ཚོས་སྤྱིར་བཏང་འཕྲོད་བསྟེན་བྱེད་སྟངས་ཐོག་ལ་བཅར་འདྲིའི་ལས་རིམ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། སྤྱིར་མི་ཞིག་ལ་མཚོན་ན་གཟུགས་པོ་བདེ་ཐང་ནི་ཧ་ཅང་གི་གལ་ཆེན་པོ་ཡིན། ལྷག་པར་དུ་གཞོན་དུས་ནས་གཟུགས་པོར་བཅའ་ཁ་ཡག་པོ་བྱེད་རྒྱུ་དེ་དེ་བས་ཀྱང་གལ་ཆེན་པོ་ཡིན། དེ་ལྟར་ཡོང་བ་ལ་འཕྲོད་བསྟེན་བྱེད་སྟངས་དེ་ཡང་ཤེས་དགོས། དེང་སང་བོད་པའི་སྤྱི་ཚོགས་ནང་ཁྲག་ཤེད་དང་གཅིན་པ་མངར་འགྱུར། གཟུགས་པོ་ལྗིད་ཚད་བརྒལ་བ་སོགས་ཀྱི་ན་ཚ་ཡོད་མཁན་མང་དུ་འགྲོ་བཞིན་པ་རེད། རྒྱུ་མཚན་ནི་མི་མང་པོ་ཞིག་གི་འཚོ་བའི་ཆ་རྐྱེན་ཕྲན་བུ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཉིན་རེའི་བྱ་གཞག་ནང་ལུས་ཤུགས་ངལ་རྩོལ་རིགས་མེད་པ་མ་ཟད། ཁྲོམ་ལམ་གྱི་ཞལ་ལག་སྟབས་བདེ་རིགས་ཟས་དྲགས་པས་ཡིན། ལྷག་པར་དུ་དེང་སང་ལོ་ན་ཆུང་ཆུང་ཁྲོད་ལ་ཡང་ཁྲག་ཤེད་དང་སེམས་ངལ་སི་ཊེ་རེ་སི་ན་ཚ་ཡོད་མཁན་མང་དུ་འགྲོ་བཞིན་ཡོད། དེ་ཚོ་ནི་གདོང་ལེན་བྱེད་དགོས་པའི་སྤྱི་ཚོགས་འཕྲོད་བསྟེན་གྱི་དཀའ་ངལ་ཆེན་པོ་ཞིག་ཡིན། ད་ང་ཚོ་རང་གཞན་ཚང་མ་ལ་ཨ་ནི་གཅིག་གཟུགས་པོ་བདེ་ཐང་དང་ཨ་ནི་འཕྲོད་བསྟེན་ཡག་པོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གཅིག་ད་འཕྲོད་བསྟེན་ཡག་པོ་བྱེད་པ་ལ་ད་གཅིག་བྱེད་སྟངས་དེ་ག་འདྲ་ཅིག་ཡིན་མིན་འདི་ཤེས་དགོས་ཡ་དེ་དེ་ལས་གལ་ཆེ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ནས་ཨ་ནི་གཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་སྨན་པ་བློ་བཟང་ཚེ་རིང་ལགས་སུ་ཨ་ནི་བརྗོད་གཞི་འདིའི་སྐོར་ལ་བཅར་འདྲི་ཞུ་གི་ཡིན། ཨེམ་ཆི་ལགས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཅིག་ད་ངེད་ཀྱི་དྲི་བ་དང་པོ་དེ་ལ་དེ་གཅིག་སྤྱིར་བཏང་ཨ་ནི་གཟུགས་པོ་བདེ་ཐང་དང་འཕྲོད་བསྟེན་ཡག་པོ་ཟེར་ཡ་དེ་ད་ག་འདྲ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་དེ་ང་ཚོའི་ལུས་གཅིག་པོ་གི་སྐད་ཆ་བཤད་དགོས་མ་རེད་ལ། དེ་བོ་ཡང་ཁྱོད་རང་སེམས་དེ་མཉམ་པོ་བྱས་ར། འདིའི་སྒང་ལ་ནི་ང་རང་ཚོ་གི་གཙང་སྦྲ་འཕྲོད་བསྟེན་དང་ཟས་བཅུད་དང་ཨ་ནི་བདེ་ཐང་བྱེད་ར་བ་དེ་ཚང་མ་བྱས། ཆ་སྣ་ཁ་འཛོམས་པོ་ཆ་གྲ་འགྲིག་པོ་བྱུང་བ་ཡིན་ན་ཕལ་ཆེར་ངའི་འཕྲོད་བསྟེན་གྱི་དོན་དག་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ཨེམ་ཆི་ལགས་གསུངས་པ་ནང་བཞིན་གྱི་ཨ་ནི་གཅིག་ཟས་བཅུད་བསྟེན་སྟངས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུངས་པ་རེད། གཅིག་ཟས་བཅུད་བསྟེན་སྟངས་དེ་དང་ཨ་ནི་ཉིན་རེའི་བྱ་སྤྱོད་ལ་ད་གཅིག་ཉིན་རེའི་བྱ་སྤྱོད་གཉིས་དེ་ཨ་ནི་གཟུགས་པོ་བདེ་ཐང་ལ་གཙོ་བོ་གཅིག་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་གཅིག་ང་ཚོ་ཟས་བཅུད་བསྟེན་སྟངས་དང་དེ་ཚོ་ག་འདྲ་འདྲ་ཞིག་གནང་དགོས་ཀྱི་ཡོད་རེད། ད་ཟས་བཅུད་དེ་ད་ང་ཚོས་དེང་དུས་ཀྱི་འགྲོ་སྟངས་བྱས་པ་ན་དབྱེ་བ་གསུམ་ལ་ཕྱེ་བ་རེད། ཁ་ལག་གི་རིགས་བྱས་པ་ལ་ཀར་བོ་ཧའི་ཌེ་རེཊ་བྱས། པོ་རོ་ཊིན་བྱས། ཨ་ནི་fats and oil། ཀར་བོ་ཧའི་ཌེ་རེཊ་དེ་ལ་ད་ང་ཚོ་ཕལ་ཆེར་བོད་པའི་ནང་ལ་ས་བཅུད་སྙིང་པོ་ལབ་ཀྱི་ཡོད་རེད་ད། པོ་རོ་ཊིན་དེ་ལ་ནི་སྤྲི་དཀར་བྱས། ཨ་ནི་fats oil དེ་ལ་ང་ཚོ་ཚིལ་ལུ་དང་སྣུམ་གྱི་རིགས་ཟེར་བ་དེ་ཚང་མ་ལ་ནི་སྤྱིར་བཏང་སྣ་ཁ་འཛོམས་པོ་ཞིག་དགོས་ཡ་རེད་ལ། ཨ་ནི་ཀར་བོ་ཧའི་ཌེ་རེཊ་ནང་ལ་ག་རེ་ཁ་ལག་ག་རེ་ཡོད་རེད་ཟེར་ན་ང་ཚོ་འབྲུ་དང་འབྲས་རིགས་ཚང་མ་ཡོད་རེད། དཔེར་ན་ནས་ཨ་ཊ་བཟོ་ཡ་དང་གྲོ་ཞིབ་དང་དེ་ཚོ་ནི་མ་ཀའི་རིགས་དང་འབྲས་རིགས་བྱས་ར་དེ་ཚང་མ་སླེབས་འགྲོ་རེད། མི་ལེཊ་ལབ་ཡ་དེ། ཨ་ནི་པོ་རོ་ཊིན་ནང་ལ་ང་ཚོ་མང་ཆེ་ཤ་དང་སྒོ་ང་དང་འོ་མ་དང་ཨ་ནི་སེམས་ཅན་མིན་པའི་གི་ཐོག་ནས་ང་ཚོ་ད་ལྟ་སྲན་མའི་རིགས་བྱས་ར་དཱལ་དང་དེ་ཚོའི་རིགས་དེ་སླེབས་འགྲོ་རེད་ལ། ཨ་ནི་fats དང་oil དང་ང་ཚོ་ཚིལ་ལུ་དང་སྤྱིར་བཏང་སྣུམ་བྱས་ར་ལ། དེ་ཚིལ་ལུ་ལས་སྣུམ་དེ་ཧི་དྲག་ག་བརྩི་དགོས། སྤྱིར་བཏང་ང་ཚོས་བལྟས་པ་ཡིན་ན། འདིའི་སྒང་ལ་ནི་འདི་ཚོ་གསུམ་སྒང་ལ་གནད་འགག་གཅིག་ག་རེ་ཆགས་བསྡད་ཡོད་ཟེར་ན། འདི་གཞན་གཉིས་སྐོར་ད་ལྟ་ང་ཚོས་ནི་vitamins དང་minerals། vitamins ལབ་ན་སྤྱིར་བཏང་གཟུགས་པོའི་ནང་ལ་དགོས་ཡ་དེ་ཕོན་ཆུང་ཆུང་ཅིག་ལ་མ་གཞི་དགོས་ཡ་མ་རེད། དེ་ཡིན་ན་འདི་མེད་པ་ཡིན་ན་ནི་ཡང་ན་ཚ་དམིགས་བསལ་གྱི་ན་ཚ་མ་འདང་བའི་རྐྱེན་གྱིས་ན་ཚ་ན་ཡ་བྱས་ར་ལ་vitamin deficiency ལ་དེ་ཡོང་གི་རེད། འདི་མིན་པའི་minerals ནང་ལ་ལྕགས་དང་དེ་ཚོའི་རིགས་དེ་ཚོ་གལ་ཆེན་པོ་ཆགས་བསྡད་རེད། ང་ཚོ་དཔེར་ན་ལྕགས་མེད་པ་ཡིན་ན་ང་ཚོ་ལུས་ནང་གི་ཁྲག་བྱས་ར་ལ། དེའི་ལོང་ཚད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚང་མ་ཆ་སྣ་ཁ་འཛོམས་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ཁག་ལ་མཚོན་ན་ཨ་ནི་ནུབ་ཕྱོགས་མི་རིགས་དེ་ཚོའི་གི་ཅིག་ད་ན་ཚ་ཡོད་མེད་ལ་མ་ལྟོས་པར་ལོ་རེ་བཞིན་དུ་ཨ་ནི་ཅིག་གཟུགས་གཞི་བདེ་ཐང་ཐོག་ལ་ཨ་ནི་བརྟག་དཔྱད་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་གོམས་གཤིས་དེ་ཅིག་མེད་ཙང་ཨ་ནི་འདི་ང་ཚོ་ད་གཟུགས་པོ་ལ་ན་ཚ་ཡོད་མེད་ལ་མ་ལྟོས་པར་ཨ་ནི་ཅིག་སྨན་ཁང་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེ་ལོས་ག་ཚོད་ས་ཅིག་གཟིགས་ཀྱི་འདུག་ད་དེ་འདུག་སེ་རེད་ལ། ཕྲུ་གུ་ཆུང་ཆུང་སྐབས་ད་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་ད་ལོ་ཡར་ཡར་སླེབས་དུས་ནི་ན་ཚ་མང་པོ་ཅིག་དམིགས་བསལ་དེང་སང་ད་ང་ཚོ་ག་ལབ་ད་འདས་གྲོངས་འགྲོ་ཡ་གི་མི་ཚེ་རིང་རུ་རིང་འགྲོ་དུས་ཙམ་པ་ལ་ནི་ལོ་40བྱས་ལ་ནི་འགོས་ནད་མིན་པའི་ན་ཚའི་རིགས་དེ་མང་པོ་ཞིག་ན་ཡོང་གི་ར། སྙིང་དང་ཁྲག་ཤེད་དང་ཨ་ནི་རྗེས་མ་ག་རེ་གཅིན་སྙི་ན་ཚ་diabetes ལ་དེ་ཚོ་ན་ཡོང་དུས། དཔེར་ན་ཁྲག་ཤེད་དང་གཅིན་སྙི་ན་ཚ་དམིགས་བསལ་ལ་ཨ་ནི་མང་པོ་ཅིག་ལ་དང་པོ་ན་ཡོང་དུས་ཕལ་ཆེར་རྟགས་མཚན་ཡོད་ཀྱི་མ་རེད། སོ་རྟགས་མཚན་མེད་པའི་རྐྱེན་གྱིས་ནི་ཧ་མ་གོ་བ་བྱས་ལས་དེ་སྐྱོ་དེ་འདྲ་ཡོད་སྲིད་པ་རེད། དེ་སོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ལོ་ཡར་སླེབས་ཡོང་དུས་40ཙམ་ལ་ང་ཚོ་སྐད་ཤེས་པ་དེ་དུས་ནི་དམིགས་བསལ་གྱི་ནི་ཁྲག་ཤེད་དང་གཅིན་སྙི་ན་ཚ་དང་དེ་ཚོ་འདུག་མི་འདུག་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཤག་དེ་མིན་པའི་ན་ཚ་མང་པོ་ཅིག་ཡོད་རེད་པ་ལ། འདི་མ་ཡིན་པ་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་གོམས་གཤིས་གཅིག་དེ་དེ་ཡོད་རེད། ད་ཞལ་ལག་བསྙལ་ཡ་གི་རིགས་དང་ཨ་ནི་ཅིག་ད་ཤ་སྐམ་པོ་གི་རིགས་དེ་ཟ་ཡ་དེ་ཨ་ནི་ཅིག་གོམས་གཤིས་སྡུག་ཅག་ཞིག་ཡོད་རེད། བྱས་ཙང་འདི་གི་ཅིག་ གཟུགས་པོ་བདེ་ཐང་ལ་ཨ་ནི་གནོད་སྐྱོན་ག་ག་ཚོད་ཅིག་སྐྱེལ་གྱི་ཡོད་རེད། ད་དེ་100%་ད་མ་ངས་མངོན་གསལ་དོད་པོ་ལབ་ཐུབ་མི་འདུག་རེད་བ་ལ། ཡིན་པ་ཡིན་ན་ཉམས་ཞིབ་བྱེད་ཀྱི་ཡོད་ནང་ལ་བསྙལ་བཞག་བྱས་དཔེར་ན་ཤ་སྐམ་པོ་འདྲ་བོ་ཆ་བཞག་ཞུ་ར། ཤ་སྐམ་པོ་དེ་ནི་ཡག་པོ་བྱས་སྐམ་མ་ཐུབ་པ་བྱས་རློན་པ་དེ་འདྲ་བསྡད་བསྡད་པ་ན་འབུ་དེ་ལ་ནི་ང་ཚོ་ཡིན་ན་འབུ་འདྲ་བོ་ཡིན་ན་རེད། ཇརམ་སི་ཡིན་ན་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ཨིན་ཇི་ནང་ལ་ཕང་གས་ལབ་བྱེད་ར། འདི་ནི་ལས་བསྡད་པ་ཡིན་ན་ནི་ཕང་གས་དེ་འདྲས་ཀྱིས་ང་ཚོ་ཀེན་སར་བཟོ་གི་ཡོད་པ་ཅིག་ཉམས་ཞིབ་ནང་ལ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། སོ་དེ་ང་ཚོ་ཡང་བོད་པ་རྣམ་པ་ཚོས་དོ་སྣང་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཤག་ར་ལ། སྐམ་དུས་ཙམ་པོ་ལ་ནི་སྐམ་སྟངས་དེ་ཡག་པོ་མ་ཡོང་པ་བྱས་ཁོའི་སྒང་ལ་ནི་ཕང་གས་འདྲ་བོ་དེ་འདྲ་སྐྱེས་བྱས་སྔོ་གི་རིགས་འདུག་བ། ལྗང་གུ་འདྲ་བོ་ཆགས་ཀྱི་འདུག་བ། འོང་འདི་དེ་དེ་ཚོ་ཡིན་ན་ཅིག་དཀའ་ངལ་ཆགས་བསྡད་ཤག་དེ་མ་ཚད་ཡང་ཤ་སྐམ་སྟངས་ལ་ང་ཚོས་བེད་སྤྱོད་ག་རེ་བྱེད་དགོས་རེད་ལབ་བྱས་ར། མང་པོ་བྱས་ན་ཚྭ་ལ་བསྙལ་བྱས་ཨ་ནི་བྱེད་དགོས་ར། དེ་བྱེད་དུས་དཔེར་ན་སྔོན་མ་ཇ་པན་དུ་བ་ལ་ཉམས་ཞིབ་ཅིག་བྱེད་སྐྱོ་ནང་ལ་ཨ་ནི་ཁོང་ཚོས་ཀྱི་ཐོན་སྐྱེད་པྲོ་ཊིན་དམིགས་བསལ་དེ་ཉ་ནས་ར། ཉ་དེ་ནི་དུས་ཚོད་གཅིག་ལ་མ་ཤི་དུང་མ་ར་བ་ལ། དགུན་ཁ་འདྲ་བོ་བྱས་ན་ཉ་མ་རག་དེ་ནི་ཁོང་ཚོས་ཉ་དེ་སྐམ་ཡ་ལ་ཚྭ་ལ་བསྙལ་གི་འདུག་ལ། ཚྭ་བསྙལ་བའི་རྐྱེན་གྱིས་ཕལ་ཆེར་ད་དེའི་བྱེ་མ་ཟ་ཡོང་དུས་ཚྭ་ཞེན་ཆེན་པོ་ཆགས་འགྲོ་གི་རེད་བ་ལ། ང་རང་ཚོ་རྒྱུན་དུ་ནས་ཚྭ་ཞེན་ཆེན་པོ་ཅིག་རག་བསྡད་དུས་ཕ་གི་གི་ལུང་པ་དེ་ལ་དེ་ལུང་པ་དེ་ལ་སྤྱིར་བཏང་ཁྲག་ཤེད་དེ་སྤྱིར་བཏང་གཞན་པ་ལས་མང་བ་འདྲ་བོ་ཅིག་ཐོན་བསྡད་ཀྱི་ཡོད་རེད། རྗེས་ལ་ཉམས་ཞིབ་བྱས་ནས་ལྟ་ཡོང་དུས་ཙམ་པ་ལ་ཨ་ནི་རྒྱུ་མཚན་དེ་ལ་འཕྲད་འདུག་ག་ནི་ཚྭ་མང་པོ་བསྙལ་བཞག་རྒྱུ་གི་ཉ་ཟ་བའི་རྐྱེན་གྱིས་ཨ་ནི་ཁོ་ཉ་དེ་སྐམ་སྟངས་ཀྱི་ཇི་གར་བ་ལ་ཚྭ་ལ་མ་བསྙལ་བ་བྱས་གཞན་པ་ལ་བསྙལ་བྱས་གཞན་པ་ལ་སྐམ་སྟངས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་པའི་རྐྱེན་གྱིས་ནི་ཁྲག་ཤེད་དེ་སྤྱི་ཚོགས་ནང་ལ་ཁྲག་ཤེད་མང་པོ་ཡོད་དེ་ཉུང་ཆེན་པོ་འདྲ། སོ་ཚྭ་ལ་བསྙལ་གྱི་ཡོད་པ་ཡིན་ན་ཁྲག་ཚད་སྐམ་པོ་བཟོ་གི་ཡིན་ན་ཁོ་མང་པོ་ཞེ་པོ་ཟ་བ་ཡིན་ན་ང་རང་ཚོའི་གཟུགས་པོའི་ནང་ལ་ཚྭ་མང་པོ་ཆགས་པའི་རྐྱེན་གྱིས་ཁྲག་ཤེད་ལ་དེ་ཚོ་གནོད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ཨ་ནི་གོང་དུ་ཞུས་པ་ནང་ལྟར་ནི་ཕང་གས་འདྲ་བོའི་རིགས་དེ་ཚོ་སྐམ་པོ་ཡག་པོ་མ་བྱུང་བ་བྱས་ནས་ཁོ་ཡང་ཀེན་སར་འདྲ་བོ་ཅིག་ཆགས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག་ད་གཟུགས་པོ་བདེ་ཐང་ལ་གཙོ་བོ་གཅིག་དེ་ཨ་ནི་ལུས་རྩལ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་བྱས་ཙང་ད་ལུས་རྩལ་དེ་ཨ་ནི་གཟུགས་པོ་བདེ་ཐང་ཐོག་ལ་ད་ཅིག་གལ་ཆེ་ལོས་ག་ག་ཚོད་ཅིག་ཆགས་ཀྱི་ཡོད་རེད། ད་དེ་ངས་གོང་དུ་ཞུས་པ་ནང་ལྟར་ད་གིན་ང་ཚོ་སྔོན་མ་དེ་བ་ལས་ན་ལོ་10་10འི་སྐབས་ནས་ནི་བཤལ་ནད་རིགས་དང་འགོས་ནད་རིགས་དེ་ཚོ་གི་གྲོངས་འགྲོ་གི་རེད། ད་ཕྱིས་སུ་ང་རང་ཚོ་དཔལ་འབྱོར་ཡར་རྒྱས་ཕྱིན། གཙང་སྦྲ་འཕྲོད་བསྟེན་ཏོག་ཙམ་ཡར་ཕྱིན། གནས་སྟངས་དེ་ཚོ་དྲག་འགྲོ་དུས་ང་སྤྱིར་བཏང་འཛམ་བུ་གླིང་ཁོ་རང་གི་གནས་སྟངས་ཁ་ཤས་ཡོད་ར། ཡང་འགྲོ་དུས་ཨ་ནི་མི་ཚེ་དེ་རིང་ཕྱིན་བྱས་ཨ་ནི་NCDལབ་དུས་འགོས་ནད་མེད་པའི་ན་ཚ་ཅིག་ར། Non-communicable disease དེ་རིགས་དེ་མང་ཆགས་འདུག་ཁྲག་ཤེད་དང་དེ་ཚོ་ག་རེ་ཡིན་ན། ད་དེ་ཚོ་ལ་ཨ་ནི་risk factorལབ་དུས་ཉེན་ཁ་ཆེ་ར། ཉེན་ཁ་དེ་གལ་ཆེ་ཤོས་དེ་ཨ་ནི་ཟས་དང་ཨ་ནི་ཡང་མིན་ན་ག་ལ་ག་ཙམ་ཅིག་ང་ཚོ་རྒྱགས་པ་ཆགས་ཆེ་ར། ཨ་ནི་རྒྱགས་པ་ཆེན་པོ་ཞེ་པོ་ཆགས་པའི་obesity ཆགས་པའི་རྐྱེན་ཅིག་འདྲ་པོ་ཅིག་རེད། ཨ་ནི་འདི་མ་ཡོང་བའི་ཐབས་ཤེས་ལ་ཨ་ནི་ལུས་རྩལ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ལུས་རྩལ་ག་ཚོད་བྱེད་ཐུབ་པ་ཡིན་ན་ཨ་ནི་ད་ལྟ་ཁྲག་ཤེད་དང་གཅིན་སྙིའི་ན་ཚ་དང་དེ་ཚོའི་གི་ཉེན་ཁ་གི་risk factor ཅིག་ར་ཁོ་ཉུང་འགྲོ་གི་རེད། ད་སྤྱིར་བཏང་ཨེམ་ཆི་དེ་ཚོས་ག་ལབ་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་ཚན་རིག་པ་དེ་ཚོས་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀའི་རིང་ག་རྒྱུག་ཤར་མ་སླེབས་པ་ན་གོམ་པ་ར་མགྱོགས་པོ་ཅིག་རྒྱབ་ཐུབ་པ་ཡིན་ན་དེ་ག་ལ་གང་འཚམ་བྱས་ནས་ད་ལྟ་ཁྲག་ཤེད་དང་གཅིན་སྙིའི་ན་ཚ་ཅིག་ར་དེ་ཚོ་ལ་ནི་ག་ལ་གང་འཚམ་བྱས་ནས་ཉེན་ཁ་ཉུང་བཏང་ཐུབ་ལབ་པ་ར་ང་ཚོ། ད་ལུས་རྩལ་ཙམ་ཞིག་མིན་པར་ཨ་ནི་ཅིག་ང་ཚོའི་གཟུགས་པོ་ལ་ཨ་ནི་གཉིད་དགོས་ཡ་དེ་གཉིད་ཡིན་གཉིད་དེ་ཡང་ད་ཅིག་དུས་ཚོད་ཏག་ཏག་དགོས་ཡ་དེ་གལ་ཆེན་པོ་རེད་ཅིག་གསུངས་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཅིག་ང་ཚོའི་གི་གཟུགས་པོ་ལ་གཉིད་ཀྱི་དུས་ཡུན་དེ་ག་ཚོད་ཙམ་ཞིག་དགོས་ཀྱི་ཡོད་རེད། ད་དེ་གཉིད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོ་སྤྱིར་བཏང་ལས་ཀ་བྱེད་དུས་ཆུ་ཚོད་24 36་མུ་མཐུད་བྱས་ནམ་རྒྱུན་རྟག་པར་བྱེད་མཁན་དེ་ཚོ་ལ་ཡང་མིན་ན་རྟག་པར་བྱེད་མཁན་དེ་ཚོ་ལ་སྤྱིར་བཏང་ཁོ་རང་དཀའ་ངལ་འཕྲད་ཀྱི་འདུག་ལ་མང་པོ་ཅིག་སོ་དེ་བྱེད་དུས་ཞག་མ་གཅིག་ལ་གཟུགས་པོ་ལ་ལྷོད་ཡངས་རག་ཡ་དོན་དག་ལ་གཉིད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཕལ་ཆེར་ཉམས་ཞིབ་ནས་དངོས་སུ་དེ་མཐོང་གི་ཡོད་རེད། མང་པོ་ཅིག་ད་ཆུ་ཚོད་7་ཙམ་ཅིག་ཆུ་ཚོད་24་ནང་ནས་ནི་ཉལ་དགོས་ཡོད་ཟེར་ལབ་ཡོད་རེད་ལ། ད་ཅིག་ལུས་རྩལ་དང་གཉིད་དང་དེ་འདྲ་ལ་ཅིག་འདི་མ་ཡིན་པར་ཡང་ཅིག་ང་ཚོ་གཟུགས་པོ་ཡང་ཅིག་གུ་དོག་པོ་དེ་དང་དེ་འདྲའི་དེ་ཡང་ཅིག་ན་ཚ་མང་པོ་ཅིག་གི་རྐྱེན་ཆགས་ཀྱི་ཡོད་ས་རེད། བྱས་ཙང་ང་ཚོ་གཟུགས་པོ་གུ་ཡངས་པོ་དེ་དེ་ད་ང་ཚོ་གཟུགས་གཞི་བདེ་ཐང་ཐོག་ལ་ཁྱད་པར་ག་ཚོད་ཙམ་ཞིག་སྐྱེ་གི་ཡོད་རེད། གཟུགས་པོ་བདེ་ཐང་དང་ཅིག་འཕྲོད་བསྟེན་སྐད་ཆ་བཤད་དུས་ཙམ་པ་ལ་ནི་ང་ཚོ་གཟུགས་པོའི་གི་བདེ་པོ་གཅིག་པོ་གལ་ཆེ་མ་རེད། ང་ཚོ་སེམས་དེ་བདེ་པོ་ཆགས་དགོས་དེ་གལ་ཆེན་པོ་རེད་ཤག་འདི་བྱེད་དུས་འདི་ཡང་ད་རང་རེད་ལ། སེམས་པ་ཡག་པོ་ག་ལ་བ་ད་བདེ་ཐང་གི་ཐོག་ནས་ཡག་པོ་བྱེད་བསྡད་ཐུབ་པ་ཡིན་ན་ཨ་ ཨ་ནི་ཡང་ན་ཚ་དང་སྤྱིར་བཏང་ཁོ་རང་སེམས་པའི་ན་ཚ་སྐད་བཤད་དགོས་མ་རེད་ལ། སྤྱིར་བཏང་ང་ཚོ་གི་ད་ལྟ་ལུས་ཀྱི་ན་ཚ་ལ་ཁྱད་པར་ག་ལ་གང་འཚམ་ཅིག་ཕལ་ཆེར་འགྲོ་གི་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་ལགས། དེ་ཉམས་ཞིབ་དེ་བ་ལ་ད་རང་བསྟེན་དགོས་པ་རེད་ལགས། ལགས་སོ། ཨེམ་ཆི་ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། དེ་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲི་ཡེ་org་ཞེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་བློ་ཐུབ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པའི་ས་ག་ཟླ་བའི་ཚེས་5་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ལག་དང་སྤྱི་ཚེས་11་ཡིན་ཅིང་འབྱུང་འཕྲོད་ནི་ཆུ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིད་ལས་དོན་སོགས་བྱེད་རྒྱུ་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། ཁ་མཆུ་དང་རྩོད་རྙོག་སོགས་འདུམ་འགྲིག་བྱེད་པ། ཁྱིམ་གསར་འཛིན་པ། བསྟན་བཅོས་རྩོམ་པ། ཤེས་བྱ་ཡོན་ཏན་རིགས་གསར་དུ་སྦྱང་འགོ་བཙུགས་པ། གཡང་སྒྲུབ་དང་ནོར་ལྷར་མཆོད་པ། ཚེ་དབང་ཚེ་སྒྲུབ་བྱེད་ཅིང་ཚོང་ལས་འགོ་འཛུགས་བྱེད་པ། ཁྱིམ་སྤོ་བ་དང་བཟོ་བཅོས་བྱེད་པ། ལས་རོགས་དང་ཚོང་ཤག་སོགས་གསར་དུ་བསྟེན་པ་བཅས་ལ་བཟང་བ་དང་། ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་བཟང་བའང་གཟིགས། དེ་བཞིན་ཀླུ་ཐེབས་ཀྱང་འཁེལ་བཞིན་འདུག་པས་ཀླུ་བསང་ཀླུ་གཏོར་སོགས་གཏོང་བ་བཟང་བ་ཡིན། འོན་ཀྱང་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་སོགས་བར་ལ་དགའ་སྟོན་བྱེད་པར་ངན་པ་ཡིན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་6་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ནབ་སོ་དང་སྤྱི་ཚེས་12་ཡིན་ཅིང་འབྱུང་འཕྲོད་ནི་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིད་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྦྱིན་སྲེག་བྱེད་ཡ། རབ་བྱུང་སྡོམ་པ་འབོགས་པ། ཆོས་འཆད་ཉན་བྱེད་འགོ་བཙུགས་པ། འགྲིམ་འགྲུལ་བྱེད་པ། མེ་ཏོག་སྐྱེ་ཤིང་བཙུགས་པ། རླུང་རྟ་དར་ལྕོག་བཙུགས་པ་དང་། དུད་ཁྱིམ་སྤོ་བ་སོགས་ལ་བཟང་། འོན་ཀྱང་བསྲེག་རྫས་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་བྱེད་རྒྱུར་འཛེམ་པ་གནང་གལ་ཆེ་བ་དང་། དེ་ཉིད་ཛ་དྲག་གི་གཏར་སྲེག་དགོས་ཚེ་མར་དཀར་པོས་གསུར་བཏང་བ་དང་དར་ལྗང་གུ་ཞིག་གནམ་ལ་འཕྱར་བས་བསྲེག་རྫས་ཀྱི་གནོད་པ་སྲུང་ཐུབ་པ་ཡིན། གཞན་དེ་ཉིད་ས་བདག་དབུལ་པོ་ལག་སྟོང་འཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་གལ་ཆེ། གལ་སྲིད་གནང་དགོས་རིགས་ནས་དེ་ཡི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཐུགས་རྗེ་ཆེ།